ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་ང་ཚོས་དེ་རིང་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་འགན་འཛིན་ལྷན་ཚོགས་ཀྱིས་རྒྱ་ནག་ནི་འཛམ་གླིང་གི་ནང་ལ་ཆོས་དད་རང་དབང་ལ་དམ་དྲག་དང་བདག་འཛིན་ཅན་གྱི་རྒྱལ་ཁབ་ཚབས་ཆེ་ཤོས་དེ་ཡིན་པ་ཐེར་འདོན་གནང་བའི་གནས་ཚུལ་དང་། རྒྱ་གར་གྱིས་བོད་ནང་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གི་དོ་དམ་འོག་ནས་གང་མྱུར་གློད་གྲོལ་ཐོབ་རྒྱུར་ཞི་བའི་གོམ་བགྲོད་ལས་འགུལ་སྤེལ་བའི་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་རི་ཆར་ལུ་གར་མཆོག་སྐུ་ཚེ་འཕེན་པ་རྫོགས་པར་ནང་མི་ཤུལ་འཛིན་ཚོ་ལ་ཐུགས་གསོའི་གསུང་འཕྲིན་བསྩལ་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། འདིར་ང་ཚོའི་གསར་འགྱུར་གྱི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་འདི་ལ་ཉི་ཧོང་གི་གོང་མ་ཨ་ཀི་ཧི་ཏོ་མཆོག་གིས་གོང་མའི་ཁྲི་བཤོལ་གནང་སྟེ་ཁྲི་འཛིན་རྒྱལ་སྲས་ནཱ་རུ་ཧི་ཏོ་མཆོག་གིས་གོང་མ་གསར་པའི་ཁྲི་ཐོག་ཏུ་ཕེབས་ཏེ་ཉི་ཧོང་གི་ནང་ལ་གོང་མ་གསར་པའི་དུས་རབས་ཤིག་འགོ་འཛུགས་བྱས་ཡོད་པའི་སྐོར་གནས་ཚུལ་དེ་གཟིགས་རོགས་གནང་། ཉི་ཧོང་གི་གོང་མ་ཨ་ཀི་ཧི་ཏོ་མཆོག་གིས་ཟླ་བ་འདིའི་ནང་ལ་རྒྱལ་སྲིད་སྐུ་དབང་བློས་གཏོང་གནང་སྟེ་ཉི་ཧོང་གི་གོང་མའི་རྒྱལ་སྲིད་དུས་རབས་ཤིག་མཇུག་སྒྲིལ་གནང་གི་ཡོད་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་དགུང་གྲངས་85ལ་ཕེབས་པའི་ཉི་ཧོང་གི་གོང་མ་ཨ་ཀི་ཧི་ཏོ་མཆོག་གིས། ཁོང་གི་སྐུ་ན་དང་སྐུ་གཟུགས་ཀྱི་འཕྲོད་བཞེས་ཀྱི་གནས་སྟངས་ལ་བརྟེན་ནས་རྒྱལ་སྲིད་འགན་དབང་ཆ་ཚང་ཞིག་བསྒྲུབ་རྒྱུར་སྐུ་ངལ་འཕྲད་ཀྱི་ཡོད་པའི་རྐྱེན་གྱིས་ཉི་ཧོང་གོང་མའི་རྒྱལ་སྲིད་ཀྱི་སྐུ་དབང་བློས་གཏོང་གནང་སྟེ་རྒྱལ་སྲས་བགྲེས་ཤོས་ནཱ་རུ་ཧི་ཏོ་མཆོག་གིས་ཉི་ཧོང་གི་གོང་མ་གསར་པའི་རྒྱལ་སྲིད་རྒྱུན་འཛིན་གནང་གི་རེད་ཅེས་གསལ་བསྒྲགས་གནང་ཡོད་པ་རེད། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གིས་གོང་མ་ཨ་ཀི་ཧི་ཏོ་མཆོག་གིས་ཕྱི་ཟླ་4པའི་ཚེས་30འི་ཉིན་མོ་གོང་མའི་ཁྲི་ཐོག་ནས་དགོངས་ཞུ་གནང་སྟེ་ཕྱི་ཟླ་5པའི་ཚེས་1གི་ཉིན་མོ་ཁྲི་འཛིན་རྒྱལ་སྲས་ནཱ་རུ་ཧི་ཏོ་མཆོག་གིས་གོང་མའི་རྒྱལ་སྲིད་འགན་བཞེས་གནང་རྒྱུ་ཡིན་པའི་གཞུང་འབྲེལ་གྱི་གསལ་བསྒྲགས་དེ་གནང་ཡོད་པ་རེད། ད་རེས་ཉི་ཧོང་གི་གོང་མ་ཨ་ཀི་ཧི་ཏོ་མཆོག་གིས་རྒྱལ་སྲིད་བློས་གཏོང་གནང་བའི་ཐོག་ནས་ཧེ་སི་གོང་མའི་དུས་རབས་འདི་མཇུག་སྒྲིལ་གནང་སྟེ་གོང་མ་གསར་པ་ནཱ་རུ་ཧི་ཏོའི་རེ་བའི་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་ཀྱི་ཡོད་པ་རེད། ཉི་ཧོང་གི་གོང་མ་རྒྱལ་རྒྱུད་རྣམས་ནི་ཉི་ཧོང་གི་མི་མང་ཚོས་ཆོས་ཕྱོགས་ཀྱི་དད་གུས་ཞུ་ཡུལ་གྱི་རྒྱལ་རྒྱུད་ལམ་སྲོལ་ཞིག་ཡིན་ཀྱང་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་ཨ་མི་རི་ཀའི་རྒྱབ་སྐྱོར་གྱི་འོག་རྩ་ཁྲིམས་གསར་པ་ཞིག་གཏན་འབེབས་གནང་བ་འདིའི་ནང་ལ་ཉི་ཧོང་གོང་མ་ལ་སྲིད་དོན་གྱི་དབང་ཆ་མེད་ཀྱང་རྒྱལ་ཁབ་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་མཚོན་རྟགས་ཤིག་གི་ཚུལ་དུ་ཕྱི་རྒྱལ་གྱི་འགོ་ཁྲིད་མི་སྣ་ཁག་ཕེབས་བསུ་སྣེ་ལེན་གཙོས་པའི་གཞུང་འབྲེལ་གྱི་མཛད་སྒོ་མང་པོ་ཞིག་འགན་བཞེས་གནང་གི་ཡོད་པ་དང་། ཉི་ཧོང་གི་གོང་མ་རྒྱལ་རྒྱུད་འདི་ནི་ཤིན་ཛོ་ཆོས་ལུགས་དང་དམིགས་བསལ་གྱི་འབྲེལ་བ་ཡོད་པར་བརྟེན། ཆོས་ཕྱོགས་ཀྱི་མཛད་སྒོ་ཁག་གི་ཐོག་ལ་དེང་སང་ཡང་གོང་མ་མཆོག་དབུ་བཞུགས་གནང་གི་ཡོད་པ་རེད། གོང་དུ་ཉི་ཧོང་གི་གོང་མ་ཨ་ཀི་ཧི་ཏོ་མཆོག་གིས་རྒྱལ་སྲིད་ནས་ཁྲི་བཤོལ་གནང་སྟེ་གོང་མ་གསར་པ་ནཱ་རུ་ཧི་ཏོ་མཆོག་གིས་ཁྲི་འཛིན་གནང་བའི་གནས་ཚུལ་དེ་ཞུས་ཟིན་པ་ལྟར། འདི་གར་གསར་དུ་གནས་ཚུལ་འབྱོར་གསལ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གོང་མ་གསར་པ་ཁྲི་འཛིན་རྒྱལ་སྲས་ནཱ་རུ་ཧི་ཏོ་མཆོག་ཁྲི་ཐོག་ཏུ་ཕེབས་པ་དང་ལ་དགའ་བསུའི་གསུང་འཕྲིན་ཞིག་བསྩལ་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གོང་མ་གསར་པ་རྒྱལ་སྲས་ནཱ་རུ་ཧི་ཏོ་མཆོག་གིས་རེ་བའི་ཁྲི་རབས་གསར་པ་ཞིག་འགོ་འཛུགས་ཀྱི་ཐད་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཡོད་ཅེས་གསུངས་ཡོད་པ་དང་། གོང་མ་ནཱ་རུ་ཧི་ཏོ་མཆོག་ཉིད་ཀྱིས་ཡབ་ཆེན་ཨ་ཀི་ཧི་ཏོ་མཆོག་གིས་ཉི་ཧོང་གི་མི་མང་དང་མཉམ་དུ་མཛའ་མཐུན་གྱི་ཐུགས་ཐག་ཉེ་བའི་འབྲེལ་བ་ཞིག་བཟང་པོ་ཡོད་པ་འདི་རྒྱུན་འཛིན་གནང་རྒྱུའི་ཆོད་སེམས་དེ་ལ་ངས་བསྔགས་བརྗོད་ཡོད་ཅེས་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་རྒྱལ་ཁབ་འདི་བཞིན་འཛམ་གླིང་དམག་ཆེན་གཉིས་པ་དང་རང་བཞིན་འབྱུང་བའི་གོད་ཆག་སོགས་དཀའ་སྡུག་གི་གནས་སྟངས་རིམ་པ་ཞིག་བརྒྱུད་ནས་མཐའ་མ་འཛམ་གླིང་གི་ནང་ལ་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་ཞིག་ཏུ་གྱུར་པའི་ཉི་ཧོང་མི་མང་གི་དཀའ་ཐུབ་བཟོད་བསྲན་གྱི་སྙིང་སྟོབས་དེ་ལ་ངོས་ནས་གུས་བཀུར་དང་བསྔགས་བརྗོད་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་50ལྷག་ཙམ་གྱི་རིང་ལ་ངོས་རང་ཉི་ཧོང་གི་ནང་ལ་འཚམས་གཟིགས་རིམ་པའི་དུས་རིང་ལ་ཉི་ཧོང་མི་མང་གིས་བྱམས་བརྩེ་བྱམས་སྙིང་རྗེ་དང་ཆོས་ལུགས་ཞི་མཐུན་སོགས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དེ་དག་ལ་དོ་སྣང་དང་བརྩི་བཀུར་ཆེན་པོ་ཞུ་བཞིན་འདུག་པས་ངོས་ནས་བསྔགས་བརྗོད་ཆེན་པོ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ཡང་ང་ཚོའི་གནས་ཚུལ་གཞན་དེ་ལ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་རྟོག་ཞིབ་ཚོགས་པ་ཞིག་གི་ལོ་རེའི་ལས་དོན་སྙན་ཐོ་འདིའི་ནང་ལ་འཛམ་གླིང་གི་ནང་ལ་བརྒྱུད་རིམ་ལྡན་པ་དང་རྒྱུན་སྲིང་དུ་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཚབས་ཆེ་བྱེད་མཁན་རྒྱལ་ཁབ་16མིང་འདོན་གནང་བའི་ནང་ནས་རྒྱ་ནག་གིས་ཆོས་ལུགས་ཚང་མའི་ཐོག་ལ་བཙན་གནོན་དང་དམ་དྲག་བྱེད་ཀྱི་ཡོད་པ་མ་ཟད། ཤིན་ཅང་གི་ནང་ལ་ཆོས་ལུགས་ཀྱི་རྒྱུ་མཚན་ལ་བརྟེན་ནས་ཡུ་གུར་མི་རིགས་ས་ཡ་2ལྷག་ཙམ་གྱི་བཀག་ཉར་ཁང་ཁག་ཏུ་དོ་དམ་བྱས་ཡོད་པ་དང་། བོད་ཀྱི་ནང་ལ་ཡང་བོད་མི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཆེ་བའི་སྲིད་བྱུས་ལག་ལེན་བསྟར་གྱི་ཡོད་པས། རྒྱ་ནག་ནི་ཆོས་དད་རང་དབང་གི་ཐོག་ལ་ཆེས་སྡང་ཟུག་ཅན་གྱི་རྒྱལ་ཁབ་ཅིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་4པའི་ཚེས་29རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་འགན་འཛིན་ལྷན་ཚོགས་ཀྱིས། འདས་པའི་ལོའི་རིང་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཆོས་དད་རང་དབང་གི་གནས་སྟངས་ཀྱི་ཐོག་ལ་རྟོག་ཞིབ་གནང་བའི་ལས་དོན་སྙན་ཐོ་གསར་པ་དེ་གསལ་བསྒྲགས་གནང་སྟེ། འདས་པའི་ལོ་འདིའི་རིང་ལ་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཚབས་ཆེ་ཤོས་བྱེད་མཁན་རྒྱལ་ཁབ་16མིང་འདོན་གནང་སྟེ། དེ་དག་གི་ཁོངས་ནས་རྒྱ་ནག་གིས་ཆོས་ལུགས་དང་འབྲེལ་ཡོད་མི་གྲངས་འབུམ་8ལྷག་ཙམ་ཞིག་དོ་དམ་བྱས་པ་དང་། དེ་བཞིན་ཆོས་དད་ཀྱི་ངོ་བོ་ལ་བརྟེན་ནས་ཤིན་ཅང་གི་ནང་ལ་མི་གྲངས་ས་ཡ་2ལྷག་ཙམ་ཞིག་བཀག་ཉར་ཁང་ཁག་ཏུ་དོ་དམ་བྱས་པ་དང་། ཁོང་ཚོའི་བུ་ཕྲུག་འགའ་ཞིག་དྭ་ཕྲུག་ཁང་དུ་བདག་གཉེར་བྱས་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་ཐེར་འདོན་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གྲས་སྐུ་ཞབས་གྷེ་རི་བྷ་ཝར་གྱིས་འདི་ག་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པར། རྒྱ་ནག་ནས་ཡུ་གུར་ཁ་ཆེ་མི་རིགས་ཚོ་བཀག་ཉར་ཁང་ཁག་ཏུ་དོ་དམ་དང་མནར་གཅོད་གཏོང་པ་དང་། བོད་ཀྱི་ནང་ལ་བོད་མིའི་ཆོས་དད་རང་དབང་ལ་དམ་དྲག་བྱས་པ་སོགས་ཆོས་དད་ཀྱི་ཐོག་ལ་རྒྱལ་ཁབ་གཞན་ལས་ལྷག་ཙམ་ཆེས་སྡང་ཟུག་ཅན་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། སྐུ་ཞབས་གྷེ་རི་བྷ་ཝར་གྱིས་གསུངས་དོན། But it's also against Tibetan Buddhists, against རྒྱ་ནག་གིས་བོད་ཀྱི་ནང་ལ་བོད་མི་ནང་པ་ཚོ་ལ་དམ་དྲག་བྱེད་ཀྱི་ཡོད་པ་མ་ཟད། ཧྥ་ལུང་གུང་རྩ་རླུང་སྒོམ་སྒྲུབ་པ་དང་ཡེ་ཤུའི་ཆོས་དད་པ་བཅས་ཀྱི་ཐོག་ལ་དམ་དྲག་བྱེད་ཀྱི་ཡོད་རེད། དེ་དག་ཚང་མའི་ཐོག་ལ་དམ་དྲག་བྱེད་ཕྱོགས་ཀྱི་ཐད་ལ་ཁྱད་ཆོས་གཅིག་མཚུངས་ཤིག་ཡོད་པ་དེ་ནི། གལ་སྲིད་མི་ཞིག་གིས་རྒྱ་ནག་གུང་ཁྲན་ཏང་དམར་ཤོག་སྲིད་གཞུང་ལས་ལྷག་ཙམ་གཞན་ཞིག་ལ་དགའ་ཞེན་བྱེད་ཀྱི་ཡོད་ཚེ། སྲིད་གཞུང་གི་དབང་ཤུགས་ལ་སྡིགས་སྐུལ་གྱི་ཉེན་ཁ་ལ་ངོས་འཛིན་བྱས་ཏེ། མི་དེ་དང་དེའི་ཡིད་ཆེས་བྱེད་ཡུལ་དེ་རྩ་མེད་བཟོ་ཐབས་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ལས་དོན་སྙན་ཐོ་དེ་གསལ་བསྒྲགས་གནང་བའི་སྐབས་དེར། རྒྱ་ནག་གི་ནང་ལ་ཡུ་གུར་ཁ་ཆེ་མི་རིགས་དང་བོད་ཀྱི་ནང་ལ་བོད་མིའི་ཆོས་དད་ཉམས་ལེན་ལ་དམ་དྲག་ཐེ་བའི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཆོས་ལུགས་ཉམས་ལེན་གྱི་རྒྱུ་མཚན་ལ་བརྟེན་ནས་སྲིད་གཞུང་གིས་བཙན་གནོན་དང་བཙོན་འཇུག་མནར་གཅོད་གཏོང་བ་སོགས་ཀྱི་གནས་ཚུལ་བྱུང་བཞིན་པར་བརྟེན། འཛམ་གླིང་གི་ནང་ལ་ས་གནས་གང་སར་མི་མང་ཚང་མར་ཆོས་དད་རང་དབང་འདི་དངོས་ཡོད་ཁེ་དབང་ཞིག་ཏུ་འགྱུར་ཐབས་སུ་འབད་བརྩོན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་དམིགས་བསལ་རྒྱ་ནག་དང་བོད་ཀྱི་ནང་ལ་མི་མང་གི་ཆོས་དད་རང་དབང་གི་གནས་སྟངས་ཀྱི་སྐོར་ལ་གནས་ཚུལ་ཞིབ་ཕྲ་ཞིག་བཏོན་པའི་ནང་ལ། བོད་ཀྱི་ནང་ལ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་ཐོག་ལ་དམ་དྲག་བྱས་ཏེ། བོད་ཀྱི་གྲྭ་བཙུན་རྣམས་ལ་བཙན་དབང་གི་ཐོག་ནས་ཆབ་སྲིད་ཀྱི་སློབ་གསོ་སྤེལ་བ་དང་། བོད་ཀྱི་ཆོས་སྡེ་ཁག་ཅིག་ནས་གྲྭ་བཙུན་སྟོང་ཕྲག་བརྒལ་བ་ཞིག་ཆོས་སྒར་ནས་ཕྱིར་འབུད་བཏང་བ་དང་། བོད་ཕྲུག་སློབ་མ་རྣམས་ཆོས་ཕྱོགས་ཀྱི་དུས་ཆེན་བྱེད་སྒོ་ཁག་གི་ནང་ལ་མཉམ་ཞུགས་བྱེད་མི་ཆོག་པ་དང་། ཆོས་སྡེ་ཁག་གིས་བོད་ཕྲུག་སློབ་མ་ཚོ་ལ་ཆོས་དང་རིག་གཞུང་གི་སློབ་གསོ་སྤེལ་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་པ་དང་། བོད་ཀྱི་བླ་སྤྲུལ་ངོས་འཛིན་ལམ་སྲོལ་ལ་ཐེ་གཏོགས་བྱེད་བཞིན་པ་དང་། བོད་མི་དང་ཡུ་གུར་ཁ་ཆེ་མི་རིགས་གཙོ་བོར་བྱས་པའི་མི་མང་གི་ཆོས་ལུགས་ཉམས་ལེན་རྩ་མེད་གཏོང་ཐབས་གཅིག་པུ་མ་ཡིན་པར། མི་སྡེ་སྤྱི་ཚོགས་ཤིག་གི་ཆོས་དང་རིག་གཞུང་གི་འབྱུང་ཁུངས་སྲོལ་རྒྱུན་དེ་དག་རྩ་མེད་བཟོས་ཏེ། རྒྱ་ནག་གི་ཆབ་སྲིད་ལྟ་བའི་ཁྱད་ཆོས་དུ་འགྱུར་ཐབས་བྱས་པ་སོགས་ཀྱི་སྲིད་བྱུས་འདྲ་མིན་ཞིག་ལག་ལེན་བསྟར་གྱི་ཡོད་པའི་གནད་དོན་ཞིབ་ཕྲ་འཁོད་ཡོད་པ་རེད། ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་རིན་པོ་ཆེ་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་བར་འཛམ་གླིང་གི་མིག་སྔར་མཐོང་འདོད་མེད་པར་གྱུར་བའི་གནས་སྟངས་འདི་ནི། རྒྱ་ནག་གིས་ཆོས་ལུགས་རྒྱ་ནག་གི་ཁྱད་ཆོས་ཅན་ཞིག་ཏུ་བསྒྱུར་ཐབས་དང་། བོད་བརྒྱུད་ནང་བསྟན་འདི་བཞིན་སྲིད་དོན་གྱི་དགོས་དབང་དུ་བེད་སྤྱོད་བྱེད་པའི་དཔེ་མཚོན་ཞིག་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་དང་ལྷན་ཚོགས་འདིའི་ཚོགས་མི་གྲས་སྐུ་ཞབས་གྷེ་རི་བྷ་ཝར་རྣམ་གཉིས་ཀྱིས། ཆོས་དད་རང་དབང་གི་ཐོག་ལ་དམ་དྲག་བཙན་གནོན་གྱི་དཀའ་ངལ་གནས་སྟངས་དེ་དག་སེལ་ཐབས་སུ། ཨ་མི་རི་ཀའི་སྲིད་འཛིན་དང་ཕྱི་སྲིད་ལྷན་ཁང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ལྷན་ཁང་བཅས་ཀྱིས་སྲིད་བྱུས་ཇི་འདྲ་ཞིག་ལག་ལེན་བསྟར་དགོས་མིན་གྱི་ཐད་ལ་ལམ་སྟོན་གྱི་གྲོས་འཆར་སྙན་འབུལ་གནང་གི་ཡོད་པ་རེད། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30་ར་ཕེབས་པའི་འཁྲུངས་སྐར་སྲུང་བརྩི་དང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གི་དོ་དམ་འོག་ནས་གང་མྱུར་གློད་གྲོལ་ཡོང་རྒྱུར་རྒྱ་གར་གྱི་ནང་ལ་ཞི་བའི་གོམ་བགྲོད་ལས་འགུལ་ཞིག་མཇུག་སྒྲིལ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ལྡི་ལི་ནས་བཏང་པའི་གནས་ཚུལ་གཟིགས་རོགས་གནང་། रिहा करो, रिहा करो। དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་འདི་ལོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་30་ལ་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན་ནས། ཕྱི་ཟླ་4་པའི་ཚེས་25་ནས་རྒྱ་གར་ནང་གི་ས་གནས་ཁག་མི་འདྲ་བ་ལྔ་ཡི་ནང་དུ་གོམ་བགྲོད་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཡོད་པ་བཞིན། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ནས་རྒྱལ་ས་ལྡི་ལི་བར་གྱི་ལས་འགུལ་དེ་བཞིན་ཕྱི་ཚེས་29་འི་སྔ་ཐོག་ལྡི་ལི་སམ་ས་ཐལ་ས་གནས་ནས་ཇན་ཏར་མན་ཏར་བར་ཀི་ལོ་མི་ཊར་7་མན་ཙམ་རིང་ཞི་བའི་གོམ་བགྲོད་གནང་ནས་མཇུག་སྒྲིལ་གནང་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བྷ་རད་ཏི་བད་ས་ཡུག་མན་ཞེས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པན་ཀཇ་གོ་ཡལ་མཆོག་དང་། བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས་དབུས་པའི་གཞན་ཡང་བསམ་ཡས་གླིང་བོད་མིའི་གཞིས་སྒར་གྱི་ས་གནས་འགོ་འཛིན་དང་བརྒྱ་དཔོན་སོགས་ཕྱི་ནང་གི་སྐུ་མགྲོན་ཁག་ཅིག་ཕེབས་འདུག་པ་དང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་མཛད་སྒོ་དེའི་ཐོག་ནས་ཐེངས་འདིའི་དྲིལ་བསྒྲགས་ལས་འགུལ་སྐོར་ལ་ངོ་སྤྲོད་དང་། ལྷག་པར་དུ་རྒྱ་གར་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ལ་གནས་ཚུལ་གསལ་སྟོན་ཡོང་རྒྱུ་དང་། རིན་པོ་ཆེ་མཆོག་གློད་གྲོལ་ཡོང་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་དོན་ཚན་ངེས་ཅན་ཞིག་གནང་སོང་། རྒྱ་གར་གྱི་དཔོན་རིགས་ཚོ་རྒྱ་མི་གི་དཔོན་རིགས་ཚོ་དང་ཡང་སེ་ཡང་སེ་མཇལ་འཕྲད་གནང་གི་ཡོད་རེད། གྲོས་བསྡུར་མང་པོ་ཞིག་ཡོང་བསྡད་ཡོད་རེད། ཁོ་རང་ཚོའི་ཆབ་སྲིད་དང་ཚོང་འབྲེལ་གྱི་ཐོག་ལ་བཀའ་མོལ་ག་འདྲ་ཅིག་བྱུང་བ་ཡིན་ན། འདི་དང་མཉམ་དུ་མཉམ་དུ་ང་ཚོས་ཀྱི་ཨ་ནི་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཨ་ནི་རྒྱ་གར་རྒྱ་མི་ལ་ཏོག་ཙམ་གནོན་ཤུགས་སྤྲད་བྱས་བྱས་ནས་ཁོ་རང་ག་པར་ཡོད་མེད། ད་ག་འདྲ་སེ་བཞུགས་གདན་བྱ་སྟངས་དེ་ག་འདྲ་ཡོད་མེད། སློབ་སྦྱོང་གི་གོ་སྐབས་རག་གི་ཡོད་མེད། ཨ་ནི་ཚུར་མགྱོགས་ནས་མྱུར་དུ་གློད་ཡག་གི་ཐབས་ཤེས་ཤིག་གནང་རོགས་གནང་སོང་། སྐུ་མགྲོན་གཙོ་བོ་བྷ་རད་ཏི་བད་ས་ཡུག་མན་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པན་ཀཇ་གོ་ཡལ་མཆོག་གིས་བོད་རིགས་མང་ཚོགས་ལ་པཎ་ཆེན་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡོད་པའི་རེ་སྨོན་ཞུ་རྒྱུ་གལ་ཆེ་ཡིན་པ་མ་ཟད། ཕྱིན་ཆད་རིན་པོ་ཆེ་མཆོག་གི་དྲུང་ནས་འཕྲིན་ལས་དང་བྱིན་རླབས་ཐོབ་ཐུབ་པའི་རེ་བ་བཟང་ཕྱོགས་ནས་བྱེད་དགོས་པའི་གསུང་བཤད་གནང་ཡོད། और मैं इस अवसर पर भारत सरकार से भी यह मांग करता हूं कि भारत सरकार भी चीन पर दबाव बनाए। བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས་སྐབས་དེར་བོད་མི་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་མཆོག་ནི་བོད་འབངས་རྣམས་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བའི་སྐོར་ལ་གསུང་བཤད་གནང་བ་དང་། རྒྱལ་བའི་བཀའ་དགོངས་བསྒྲུབ་རྒྱུ་ནི་ཤིན་ཏུ་གལ་ཆེ་ཡིན་པའི་གསུང་བཤད་གནང་ཡོད། ཁྲི་ཟུར་རིན་པོ་ཆེ་དགུང་ལོ་30་བར་དུ་ཕེབས་ས་རེད། ཡིན་ནའི་བྱམས་པའི་གིས་ད་ལྟ་བར་དུ་གློད་གྲོལ་བཏང་གི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ཁོང་གི་ཡབ་ཡུམ་འོ་ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་ག་པ་ལ་ཡོད་འཛམ་བུ་གླིང་མི་གིས་ཧ་གོ་ཡ་ཆེད་དུ་དེ་རིང་དེ་ཉམས་གསོ་བྱེད་ག་སླེབས་ཡིན་པ། གཞི་རྩའི་དེ་རིང་སང་རྒྱ་གར་ནང་དུ་འོས་བསྡུ་ཆེན་མོ་འགྲོ་བཞིན་པའི་རྐྱེན་གྱིས། ལྡེ་ར་ལྡུན་ནས་ལྡི་ལི་བར་གྱི་གོམ་བགྲོད་ཀྱི་ལས་འགུལ་དེ་བཞིན་ཐོག་མའི་དམིགས་ཡུལ་ལྟར། ལྡེ་ར་ལྡུན་ས་གནས་རང་ནས་གོམ་བགྲོད་གནང་ཐུབ་མེད་ནའང་། ལས་འགུལ་བ་རྣམས་ནས་གྷ་ཛི་ཨ་བཱད་སོགས་ས་ཁུལ་ཆེ་ཁག་ཏུ་དྲིལ་བསྒྲགས་རྒྱ་ཆེ་གནང་ཐུབ་པ་བྱུང་འདུག། ཐེངས་འདིའི་ལྡེ་ར་ལྡུན་ནས་ལྡི་ལི་བར་གྱི་གོམ་བགྲོད་ལས་འགུལ་ནང་དུ། ལྡེ་ར་ལྡུན་ས་ཁུལ་གྱི་བོད་མིའི་གཞིས་ཆགས་ཁག་11་དང་། དེ་བཞིན་ལྡི་ལི་བསམ་ཡས་གླིང་བཅས་ནས་ལས་འགུལ་བ་མཉམ་ཞུགས་གནང་མཁན་150་ལྷག་བྱུང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་དང་བོད་དོན་གྱི་ཐོག་ལ་རྒྱུན་སྲིང་གི་རྒྱབ་སྐྱོར་གནང་མཁན་སྐུ་ཞབས་རི་ཆར་ལུ་གར་མཆོག་ཉེ་ཆར་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་དེ་ཐོན་པའི་རྗེས་སུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་རི་ཆར་ལུ་གར་དམ་པ་དེ་ཡིས་བོད་དོན་གྱི་ཐོག་ལ་རྒྱུན་སྲིང་གི་རྒྱབ་སྐྱོར་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་དང་། ད་ག་ནང་བཞིན་ཁོང་གི་ནང་མི་ཤུལ་འཛིན་ཚོ་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་གནང་ཡོད་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། 1932་ཀྱི་ལོར་ཨ་རིའི་གྲོང་ཁྱེར་ཨིན་ཌི་ཡ་ན་ཕོ་ལིས་རུ་འཁྲུངས་པའི་སྐུ་ཞབས་རི་ཆར་ལུ་གར་དམ་པ་ནི་གྲོང་ཁྱེར་དེའི་སྤྱི་ཁྱབ་ལོ་8་ཙམ་གནང་པའི་རྗེས་སུ། 77་གྱི་ལོ་ནས་2013་གྱི་བར་དུ་མངའ་སྡེ་ཨིན་ཌི་ཡ་ན་ནས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མི་ལོ་36་ཙམ་གྱི་རིང་གནང་ཞིང་། དེའི་དུས་སུ་ཨུ་རུ་སུ་སྤྱི་མཐུན་གྱི་རྡུལ་ཕྲན་མཚོན་ཆ་སྟོང་ཕྲག་མེད་པ་བཟོ་དོན་སོགས་ཀྱི་ཕྱི་སྲིད་ལ་མཁས་པ་ཞིག་བྱུང་བ་དང་། ཁོང་ནི་སྤྱི་མཐུན་ཚོགས་པའི་ཁོངས་ཡིན་ཀྱང་། ཕྱོགས་འགལ་ཚོགས་པ་སྟེ་མང་གཙོ་ཚོགས་པ་དང་མང་གཙོ་ཚོགས་པའི་ཨ་རིའི་སྲིད་འཛིན་ཨོ་བྷ་མ་སོགས་ལ་མཛའ་འབྲེལ་བསྐྱངས་གནང་བས། 2013་གྱི་ལོར་གྲོས་ཚོགས་གོང་མའི་ས་མིག་དེ་ཤོར་ཡོད་པ་རེད་འདུག། ཨ་མི་རི་ཀའི་2002་ཀྱི་བོད་དོན་སྲིད་བྱུས་དང་། 2007་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོར་ཕུལ་རྒྱུ་སོགས་པའི་བོད་དོན་གྱི་ཨ་རིའི་ཁྲིམས་འཆར་མང་པོར། སྐུ་ཞབས་ལུ་གར་དམ་པ་དེས་རྟག་ཏུ་ཨ་རིའི་གྲོས་ཚོགས་སུ་རྒྱབ་སྐྱོར་གནང་། རྒྱ་ནག་གཞུང་གིས་བོད་པར་དྲག་གནོན་བྱས་པ་ཡོངས་ལ་དམ་པ་དེས་སྐྱོན་བརྗོད་གནང་ཞིང་། རྟག་ཏུ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱ་ནག་གཞུང་གིས་ཁ་འདྲི་དང་མཚན་སྨད་སྤེལ་རྒྱུ་ལས་བོད་རྒྱའི་དཀའ་རྙོག་གི་རྩ་བ་དེ་རྒྱ་ནག་གཞུང་གིས་ངོས་ལེན་བྱས་ཏེ། བོད་དང་བོད་མིའི་དཀའ་རྙོག་སེལ་ཐབས་ལ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱ་ནག་གཞུང་གིས་བཀའ་མོལ་ཞུ་དགོས་པ་དམ་པ་དེས་རྒྱ་ནག་གཞུང་ལ་རྟག་ཏུ་གསུངས་ཡོད་པ་རེད་འདུག། འདི་ཟླ་ཕྱི་ཟླ་4་པའི་ཚེས་28་གཟའ་ཟླ་བར་དགུང་ལོ་87་ཐོག་ཨ་རིའི་རྒྱལ་སའི་ཉེ་འདབས་ཀྱི་གྲོང་ཁྱེར་ཕོལ་སི་ཆར་ཆི་གི་སྨན་ཁང་ཅིག་ཏུ་དགོངས་པ་རྫོགས་འདུག་པ་དང་། དམ་པ་དེས་གཟིམ་ཤག་ནང་མི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་གནང་ཞིང་། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་རི་ཆར་ལུ་གར་དམ་པ་མཆོག་གི་སྐུ་ཚེ་ཧྲིལ་པོ་ཨ་རིའི་མི་མང་ལ་ལྷག་བསམ་ཆེན་པོས་སྲི་ཞུ་ཕྱོགས་གཏོགས་མེད་པ་གནང་པ་དེ་ནས་ལུ་གར་དམ་པ་དེ་ག་འདྲས་ཡིན་པ་བསྟན་པ་དང་། ༸གོང་ས་མཆོག་ཨ་རིའི་རྒྱལ་སར་ཆིབས་བསྒྱུར་གནང་དུས་རྟག་ཏུ་མཇལ་འཕྲད་ཞུས་གནང་པ་སོགས་བོད་ཀྱི་འཐབ་རྩོད་ལ་དམ་པ་དེས་རྒྱབ་སྐྱོར་ལོ་མང་གནང་པར་བཀའ་དྲིན་ཆེ་ཞེས་གསུངས་གནང་ཞིང་། ལུ་གར་དམ་པ་དང་ཕྱག་སྦྲེལ་ཚོས་རྒྱབ་སྐྱོར་གནང་པ་དེ་ཚོས་བོད་ཀྱི་རང་དབང་གི་འཚེ་མེད་ཞི་བའི་འཐབ་རྩོད་མུ་མཐུད་རྒྱུ་དང་ཞུམ་པ་མེད་པའི་སྙིང་སྟོབས་ཆེར་སྐྱེད་གནང་ཡོད་པ་སོགས་གསུངས་འདུག། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་རི་ཆར་ལུ་གར་དམ་པའི་སྐུ་ཟླའི་མཚན་ལ་ཤར་ལིན་སྨེལ་ཚེར་དང་། རྣམ་པ་གཉིས་ལ་མཱག་བོབ། ཇོན། ཌེན་བཅས་བུ་བཞི་འདུག། 2016་ལོ་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ཌོ་ནལ་ཊམ་གྱི་འོས་བསྡུ་ལས་འགུལ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་གནས་ཚུལ་བྱུང་ཡོད་མེད་ཀྱི་ཐོག་ལ་ལོ་2་ལྷག་ཙམ་རིང་ལ་དྲི་ཞིབ་ཀྱི་ལས་དོན་དེ་དག་མཇུག་སྒྲིལ་གནང་ཡོད་ཀྱང་། དམངས་གཙོ་ཚོགས་པས་དམིགས་བསལ་དྲི་ཞིབ་པ་རོ་བར་མིའུ་ལར་གྱི་ལས་དོན་སྙན་ཐོ་དེ་དང་འབྲེལ་ཡོད་མི་སྣ་ཁག་ཅིག་ཁྲིམས་སར་བཀའ་འགུག་གནང་ཡོད་པ་དང་། དེ་མིན་གནས་ཚུལ་གཞན་ཁག་ཅིག་བསྡུ་ལེན་གནང་རྒྱུར་འབད་བརྩོན་གནང་བཞིན་པ་འདི་ལ་སྲིད་འཛིན་ཊམ་གྱིས་འགོག་རྐྱེན་བྱེད་ཀྱི་ཡོད་པའི་རྐྱེན་གྱིས། གནད་དོན་འདིའི་ཐོག་ལ་སྲིད་དོན་གྱི་འཐབ་རྩོད་དེ་མུ་མཐུད་བྱེད་བཞིན་པའི་གནས་ཚུལ་ཐོན་བཞག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་ཆགས་སྲེད་གློག་བརྙན་འཁྲབ་རྩལ་བ་སི་ཊོར་མི་ཌེ་ནི་ཨེལ་དང་ལུང་འདྲེན་གྱི་གནས་ཚུལ་དེ་དག་སྦས་གསང་བྱེད་རྒྱུར་ལྐོག་ཏུ་དངུལ་སྤྲོད་ལེན་བྱས་པའི་སྐོར་དང་། སྲིད་འཛིན་ཊམ་གྱི་བུ་མོའི་བཟའ་ཟླ་ཇེ་རི་ཁུ་ཤི་ནར་གྱི་སྐོར་དང་། དེ་བཞིན་2016་གི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡའི་ཐེ་གཏོགས་ཀྱི་སྐོར་ལ་དམིགས་བསལ་དྲི་ཞིབ་པ་རོ་བར་མིའུ་ལར་གྱི་དྲི་རྩད་སྙན་ཐོ་བཅས་ནི། དེང་སྐབས་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་དྲི་ཞིབ་བྱེད་བཞིན་པའི་རྙོག་གཞིའི་གནད་དོན་གལ་ཆེན་ཞིག་ཆགས་ཡོད་པ་རེད། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཁྲིམས་ཞིབ་ལས་དོན་ཚོགས་ཆུང་གི་གཙོ་འཛིན་སྐུ་ཞབས་ཇེ་རི་ནེད་ལར་གྱིས་སྤྱི་ཁྱབ་ཁྲིམས་འཛིན་པ་ཝི་ལིམ་བྷར་གྱིས་གལ་སྲིད་གཟའ་ཕུར་བུའི་ཉིན་མོ་དམིགས་བསལ་དྲི་ཞིབ་པ་རོ་བར་མིའུ་ལར་གྱི་སྙན་ཐོ་འདིའི་སྐོར་ལ་གྲོས་ཚོགས་སུ་གསན་ཞིབ་ཀྱི་ཆེད་དུ་ངོ་བཅར་མ་ཞུས་པ་ཡིན་ན། ཁྲིམས་ཐོག་ནས་བཀའ་འགུག་གནང་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་གྲོས་ཚོགས་ཀྱིས་གསན་ཞིབ་གནང་ཕྱོགས་འདིའི་ཐད་ལ་ཁོང་རང་མོས་མཐུན་མེད་ཅེས་གསུངས་ཡོད་པ་དང་། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སེ་ར་སན་ཌར་སི་གིས་བརྗོད་དོན། The House wanting to have staff and གྲོས་ཚོགས་ཀྱིས་སྤྱི་ཁྱབ་ཁྲིམས་འཛིན་པ་བྷར་དང་སྲིད་འཛིན་ཕོ་བྲང་གི་ལས་བྱེད་པ་ཁག་ཅིག་ལ་བཅར་འདྲི་བྱེད་འདོད་ཡོད་ཚུལ་བརྗོད་པ་འདི་དག་ནི་ཚད་ལས་བརྒལ་བའི་སྤྱོད་ཚུལ་ཞིག་རེད། འོན་ཀྱང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་ཕོ་བྲང་གི་སློབ་སྟོན་པ་ཟུར་པ་ཌོན་མེག་ཀིན་གཙོས་པའི་སྲིད་འཛིན་ཊམ་གྱི་གཞུང་འབྲེལ་ལས་བྱེད་མི་སྣ་མང་པོ་ཞིག་ཁྲིམས་ཐོག་ནས་བཀའ་འགུག་གནང་རྒྱུའི་འཆར་གཞི་ཡོད་པ་རེད། 2017་གྱི་ལོ་ལ་སྲིད་འཛིན་ཊམ་གྱིས་སྐུ་ཞབས་ཌོན་མེག་ཀིན་ལ་དམིགས་བསལ་དྲི་ཞིབ་པ་རོ་བར་མི་ལར་གནས་དབྱུང་གཏོང་རྒྱུར་བཀའ་བཀོད་གནང་ཡོད་ཀྱང་། སྐུ་ཞབས་ཌོན་མེག་ཀིན་གྱིས་སྲིད་འཛིན་གྱི་བཀའ་ཁྱབ་ལ་བརྩི་སྲུང་མ་གནང་བར་ཁོང་རང་ཉིད་ལས་གནས་ནས་དགོངས་ཞུ་གནང་ཡོད་པ་རེད། དེ་ལྟར་ན་ཡང་གྲོས་ཚོགས་ཀྱིས་སྐུ་ཞབས་ཌོན་མེག་ཀིན་དང་དེ་མིན་སྲིད་འཛིན་དང་འབྲེལ་ཡོད་ཀྱི་མི་སྣ་ཁག་ཅིག་ཁྲིམས་སར་བཀའ་འགུག་གནང་རྒྱུའི་འབད་བརྩོན་བྱེད་བཞིན་པ་འདི་ལ་སྲིད་འཛིན་ཊམ་གྱིས་མོས་མཐུན་མེད་ཅེས་གསུངས་ཡོད་པ་རེད། ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་ཁྲིམས་ལུགས་ཀྱི་དགེ་རྒན་སྐུ་ཞབས་ཕོལ་ཤེབ་བྷར་མན་གྱིས་གསུངས་དོན། In fact, that in and of itself ཨ་མི་རི་ཀའི་རྩ་ཁྲིམས་ཀྱི་དགོངས་དོན་འོག་ལ་སྲིད་འཛིན་གྱི་ཁྲིམས་ལུགས་ལག་ལེན་ཚུལ་མཐུན་འགན་སྲུང་བྱེད་རྒྱུའི་དོན་ཚན་འདིར་ལྟར་ན། སྲིད་འཛིན་ཊམ་གྱིས་གྲོས་ཚོགས་ཀྱི་བཀའ་ཁྱབ་ཁག་ལ་བརྩི་སྲུང་མ་གནང་ཚེ། སྲིད་འཛིན་གྱི་ཐོག་ལ་ནག་ཉེས་གྱོད་འཛུགས་བྱེད་རྒྱུའི་རྒྱུ་མཚན་ཞིག་ཆགས་སྲིད་པ་རེད། མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། ཨ་མི་རི་ཀའི་མི་མང་ཕལ་ཆེ་བས་སྲིད་འཛིན་གྱི་ཐོག་ལ་ཁྲིམས་ཉེས་གྱོད་འཛུགས་བྱེད་རྒྱུ་འདི་ལ་མོས་མཐུན་བྱེད་ཀྱི་མེད་པ་དང་། དམིགས་བསལ་དྲི་ཞིབ་པ་རོ་བར་མི་ལར་གྱི་དྲི་ཞིབ་སྙན་ཐོ་འདི་གསལ་བསྒྲགས་གནང་བའི་རྗེས་སུ། སྲིད་འཛིན་ཊམ་གྱིས་དམངས་གཙོ་ཚོགས་པས་སྲིད་འཛིན་ལ་ཁྲིམས་ཉེས་གྱོད་འཛུགས་བྱས་ཚེ། ཆེས་མཐོའི་ཁྲིམས་ཁང་གི་ནང་ལ་ཞུ་གཏུག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། No collusion. ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ། རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་རྒྱལ་ཡོངས་འོས་བསྡུ་ཆེན་མོ་འདིའི་ནང་ལ་གཞུང་འཛིན་སྤྱི་ཚོགས་རིང་ལུགས་ཚོགས་པར་འོས་གྲངས་29%ལྷག་ཙམ་ཐོབ་སྟེ། སྲིད་བློན་སྐུ་ཞབས་ཕེ་ཏོ་རོ་སན་ཆེས་ཀྱིས་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་བྱེད་རྒྱུར་ཚོགས་པ་གཞན་ཁག་དང་མཉམ་དུ་གྲོས་མོལ་གནང་བཞིན་པ་རེད། སྲིད་བློན་སྐུ་ཞབས་ཕེ་ཏོ་རོ་སན་ཆེས་ཀྱིས་རྒྱལ་ཁའི་གསུང་བཤད་ཀྱི་ནང་ལ། རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་སྤྱི་ཚོགས་རིང་ལུགས་ཚོགས་པར་རྒྱལ་ཁ་ཐོབ་པ་འདི་ནི། འདས་པར་ཕམ་ཉེས་དང་མ་འོངས་ཀྱི་མདུན་ལམ་ལ་རྒྱལ་ཁ་ཞིག་རེད་ཅེས་གསུངས་ཡོད་པ་རེད། སི་པེན་གྱི་རྒྱལ་ཡོངས་འོས་བསྡུ་འདིའི་ཐོག་ནས་ཡུ་རོབ་སྤྱི་མཐུན་ལ་ཕྱོགས་ཞེན་ཅན་སྤྱི་ཚོགས་རིང་ལུགས་ཚོགས་པ་འདི་ལ་གྲོས་ཚོགས་ཀྱི་ནང་ལ་འཐུས་མིའི་གྲངས་འབོར་ཇེ་མང་དུ་འགྲོ་རྒྱུ་ཡིན་ཀྱང་། འོས་ཤོག་གྲངས་མང་གི་ཚད་གཞི་མ་ལོན་པའི་རྐྱེན་གྱིས། གཡོན་ཕྱོགས་ཕོ་ཏེ་མེ་སམ་ཡང་ན་མངའ་ཁུལ་གྱི་ཚོགས་པ་གཞན་ཁག་དང་མཉམ་དུ་མཉམ་འབྲེལ་གྱི་སྲིད་གཞུང་ཞིག་གསར་འཛུགས་བྱེད་དགོས་ཆགས་སྲིད་པ་རེད། སི་པེན་ནས་ལོགས་སུ་རང་བཙན་བྱེད་རྒྱུར་འཐབ་རྩོད་བྱེད་མཁན་ཁ་ཐ་ལོ་ནི་ཡ་མངའ་ཁུལ་གྱི་ཚོགས་པ་དེ་དག་གིས། སྲིད་བློན་སན་ཆེས་ཀྱི་སྲིད་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞི་དེ་ལ་མོས་མཐུན་མ་བྱས་པའི་རྐྱེན་གྱིས། ད་རེས་གློ་བུར་དུ་རྒྱལ་ཡོངས་འོས་བསྡུ་དེ་བྱེད་དགོས་བྱུང་ཡོད་པ་དང་། སྲིད་བློན་སྐུ་ཞབས་སན་ཆེས་ཀྱིས་མཉམ་འབྲེལ་སྲིད་གཞུང་ཞིག་སྒྲིག་འཛུགས་བྱེད་རྒྱུར་ད་དུང་ཡང་རང་བཙན་འཐབ་རྩོད་ཚོགས་པ་དེ་དག་གི་རྒྱབ་སྐྱོར་དགོས་ངེས་ཆགས་ཡོད་པ་རེད། སི་པེན་གྱི་བྱང་ཕྱོགས་ཁ་ཐ་ལོ་ནི་ཡ་མངའ་ཁུལ་གྱི་རང་བཙན་གྱི་གནད་དོན་འདི་ནི། འདི་ལོའི་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་ཡང་གནད་དོན་གལ་ཆེན་ཞིག་ཏུ་གནས་ཡོད་པ་མ་ཟད། གནད་དོན་འདི་ཐག་གཅོད་མ་བྱུང་བར་ལྷག་པའི་རྐྱེན་གྱིས། ཁ་ཐ་ལོ་ནི་ཡའི་མི་མང་གིས་རང་བཙན་འཐབ་རྩོད་དེ་རྒྱུན་མཐུད་བྱེད་རྒྱུའི་འཆར་གཞི་ཡོད་པ་རེད། ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཝེ་ནེ་ཛུ་ལའི་ནང་ལ་ཁ་སང་གཟའ་མིག་དམར་གྱི་ཉིན་མོ། ཡུལ་དེའི་སྲིད་འཛིན་དུ་གསལ་བསྒྲགས་གནང་མཁན་ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཡུ་ཨན་གུའ་ཏོ་ཡིས། ཝེ་ནེ་ཛུ་ལའི་རྒྱ་ཆེ་མི་མང་ཚོ་ལ་སྲིད་འཛིན་ནེ་ཀོ་ལཱས་མོ་དུ་རོ་སྲིད་དབང་ནས་ཕྱིར་འབུད་གཏོང་རྒྱུ་དང་། རང་གི་རང་དབང་དེ་བསྐྱར་གསོ་བྱེད་རྒྱུར་དྲག་པོའི་དཔུང་སྡེ་ལ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཝེ་ནེ་ཛུ་ལའི་སྲིད་འཛིན་ནེ་ཀོ་ལཱས་མོ་དུ་རོ་གི་སྤྱི་ཚོགས་རིང་ལུགས་སྲིད་གཞུང་གིས་ཀྱང་རྒྱལ་ས་ཁ་ར་ཁཱས་ཀྱི་ནང་ལ་གཞུང་སྲིད་བཙན་འཕྲོག་བྱ་ཐབས་ཀྱི་གནས་སྟངས་ཤིག་བྱུང་བཞིན་པ་རེད་ཅེས་གསུངས་ཡོད་ཀྱང་། ཨ་མི་རི་ཀ་དང་ཡུ་རོབ་ཀྱི་རྒྱལ་ཁབ་50་ལྷག་གིས་ཝེ་ནེ་ཛུ་ལའི་ཁྲིམས་མཐུན་གྱི་འགོ་ཁྲིད་ལ་ངོས་འཛིན་བྱས་པ། ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཡུ་ཨན་གུའ་ཏོ་ཡིས། སྲིད་འཛིན་མོ་དུ་རོ་སྲིད་དབང་ནས་ཕྱིར་འབུད་གཏོང་རྒྱུའི་ལས་འགུལ་དེ་ཕྱིར་ལོག་ནམ་ཡང་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཝེ་ནེ་ཛུ་ལའི་རྒྱལ་ས་ཁ་ར་ཁཱས་ནང་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་པའི་སྐབས་དེར། སྲིད་འཛིན་མོ་དུ་རོའི་ཕྱོགས་གཏོགས་དམག་མི་ཚོས་ངོ་རྒོལ་བ་མི་ཚོགས་ཁ་ཐོར་གཏོང་ཐབས་བྱས་ཡོད་པ་རེད། ཝེ་ནེ་ཛུ་ལའི་ནང་ལ་སྨན་དང་བཟའ་བཅའ་སོགས་མི་མང་གི་ཉེར་མཁོའི་དངོས་ཟོག་དཀོན་པའི་དཀའ་ངལ་དང་། རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་འགྲོ་བཞིན་པའི་གནས་སྟངས་ལ་ལྟོས་མེད་ཀྱིས། སྤྱི་ཚོགས་རིང་ལུགས་པ་སྲིད་འཛིན་ནེ་ཀོ་ལཱས་མོ་དུ་རོ་ཡིས་ཡུལ་དེའི་དྲག་པོའི་དམག་སྡེ་ཡི་སྡེ་ཚན་མང་ཆེ་བའི་རྒྱབ་སྐྱོར་གྱི་ཐོག་ནས་སྲིད་དབང་མུ་མཐུད་དམ་འཛིན་བྱེད་བཞིན་པ་དང་། ཝེ་ནེ་ཛུ་ལའི་བུན་བདག་རྒྱལ་ཁབ་གཙོ་བོ་རྒྱ་ནག་དང་ར་ཤི་ཡ་ཡིས་སྲིད་འཛིན་མོ་དུ་རོ་ལ་རྒྱབ་སྐྱོར་མུ་མཐུད་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་50་ལྷག་ཙམ་ཞིག་གིས་ཕྱོགས་འགལ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཡུ་ཨན་གུའ་ཏོ་ལ་ཝེ་ནེ་ཛུ་ལའི་ཁྲིམས་མཐུན་འགོ་ཁྲིད་གསར་པར་ངོས་འཛིན་གནང་གི་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཀྱང་ཝེ་ནེ་ཛུ་ལའི་ནང་ལ་འགྱུར་བའི་གནས་སྟངས་འདིའི་ཐོག་ལ་ད་ལྟ་ང་ཚོས་ལྟ་སྲུང་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་དག་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།